ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བོད་པ་ཡིན། ཨ་ནི་ངའི་མིང་ཀརྨ་བློ་གྲོས་ཟེར་གྱི་ཡོད། ང་བསྡད་ས་དེ་ཀལ་ག་རི་རེད་ར། ཨ་ནི་ད་ད་རེས་ངེད་ཀྱི་བརྙན་ཐུང་འདི་ང་རང་ཚོ་ད་ལ་མཐའ་མ་འདི་ཨ་ནི་ངའི་འབོད་སྐུལ་ཡིན་ར། ད་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ས་གནས་ལ་སྤྱི་འཐུས་ཚོགས་པ་དང་མི་སྒེར་བདག་ཅིག་གིས་དེ་ནས་ད་ཅིག་གི་རྙོག་དྲ་ཅིག་ག་བགྲོ་གླེང་འདི་ག་ལ་ཡ་ད་མཐའ་མ་འདི་ངེད་ཀྱིས་ད་ཉི་འབུམ་ལ་འབོད་སྐུལ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཉི་འབུམ་ཁྱེད་རང་མི་གཅིག་རེད་ར། གཅིག་དེ་ཚོགས་པ་རེད། ཚོགས་པ་དེ་ཁྱེད་རང་གི་ཚོགས་པ་རེད་ར། སོ་སོའི་ཚོགས་པ་དེ་སོ་སོ་གི་དེ་ནས་ཡ་ཁ་གཏད་བཅག་བསྡད་ན་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡག་པོ་ཡོད་མ་རེད་ར། མཐོང་ན་ཡག་པོ་ཡོད་མ་རེད་ར། ཨ་ནི་བྱེད་སྟངས་དེ་ཚོས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ལ་ཡ་ཁྱེད་རང་ཡིན་ན་བས་ཁྱེད་རང་གླ་ཆ་ཟ་ནས་ལས་ཀ་བྱེད་མཁན་ཅིག་གང་ཟག་ཆགས་བསྡད་ཡོད་རེད། ཨ་ནི་རྒྱུན་ལས་13་འདི་ཚང་མ་ལོ་དང་བླངས་ཀྱི་ལས་ཀ་བྱེད་དགོས་རེད། དངོས་གནས་བྱས་ན་གླ་ཆ་ཟ་མཁན་འདི་གི་དང་བླངས་ལས་ཀ་བྱེད་མཁན་དེ་ཚོ་གིས་ཁོ་ཚོ་ག་རེ་བཤད་ན་བས་དེ་ལ་ཡ་གཅིག་གིས་སོ་སོ་གི་ཐོག་ནས་ཨ་ནི་གཅིག་གིས་ག་ཟེར་དགོས་རེད། ད་གླ་ཆ་ལེན་དུས་ཙམ་པ་ནས་གླ་ཆ་སྟེར་མཁན་དེ་ཚོ་ལ་ཡ་གཅིག་གིས་ཡ་རབས་སྤྱོད་བཟང་ཐོག་ནས་ལས་ཀ་བྱེད་ནས་ག་རེ་གསུང་བ་དེ་ལ་གུས་བརྩིའི་ཐོག་ནས་བྱེད་དགོས་རེད། བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ལས་ཡིན་ནའི་ད་ད་ལྟ་དེ་དུས་ཚོད་དེ་འགྱུར་བ་ཐེབས་འོང་དུས་ཙམ་པ་ནས། གླ་ཆ་ལེན་མཁན་གྱིས་གླ་ཆ་མ་ལེན་མཁན་དང་བླངས་ལོ་གཉིས་ལས་ཀ་བྱེད་མཁན་རྒྱུན་ལས་ཁོ་རང་ཚོ་གླ་ཆ་བཅད་མེད་པའི་ཐོག་ནས་དུས་ཚོད་བཏང་ནས་ཨ་ནི་ང་ཚོའི་ཚོགས་པ་ལ་ཡ་དེར་བདག་པོ་རྒྱག་ནས་ཨ་ནི་ལས་ཀ་བྱེད་དེ་འདྲས་ཀྱི་དང་བླངས་ལས་ཀ་བྱེད་མཁན་འདི་ཚོ་ལ་ཡ་ད་ཁྱེད་རང་ཚོ་གིས་ང་ད་བྱེད་སྟངས་འདི་འགྲིག་མ་སོང་ཟེར་ཡ་ཞུ་དགོས་རེད། དངོས་གནས་བྱས་ན་གླ་ཆ་མེད་མཁན་འདི་ཚོ་གིས་གླ་ཆ་ལེན་མཁན་འདི་ཚོ་ལ་ཕར་བཤད་དགོས་ཡ་དུས་ཚོད་རེད་བ། དངོས་གནས་བྱས་ན་ངེད་ཀྱིས་མི་གཅིག་ལ་གླ་ཆ་སྤྲད་ཡོད་ན་ངས་ཕར་བཤད་ང་ཐོབ་ཐང་ཡོད་རེད། ངས་ཁོ་ལ་གླ་ཆ་སྤྲད་ན་ཁོ་ཁ་གསོ་དགོས་རེད་བ། དེ་ཁོ་ལ་ངས་བཤད་ང་ཐོབ་ཐང་ཡོད་དུས་ངས་བཤད་རྒྱུ་དེ་འགྲིག་མ་སོང་ན་ཚུར་གླ་ཆ་ལེན་མཁན་དེ་གིས་ཚུར་ཁ་གཏད་བཅག་ན་ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ངོ་ཚ་ཡ་སྐད་ཆ་རེད་བ། དེ་ད་ཡོང་དགོས་དེ་སོ་སོའི་གི་ཚོགས་པ་ཞིག་ནང་ལ་རེད་བ། སོ་སོའི་ཚོགས་པ་སོ་སོའི་ནང་ལ་ཡ་དེ་ནི་སོ་སོ་གི་ད་ཕ་མ་རྩ་ལ་ཡ་དེ་ནི་གླ་ཆ་ལེན་ནས་རྙོག་དྲ་བཤད་མཁན་དེ་འདྲས་ཆགས་བསྡད་ཡོད་རེད། ད་ཕ་མ་འདྲ་ཅིག་སོ་སོའི་སྤུ་གུ་ལ་ཡ་དཔེ་སྐོར་ད་ལྷ་གསོ་ཀླུ་གསོ་བྱས་ནས་ད་གསོ་གི་ཡོད་རེད། དེ་ལས་ཡིན་ནའི་སྤུ་གུ་དེ་གི་ཕ་མ་ལ་ཡ་ད་ཁ་གཏད་བཅག་ནས་གླ་ཆ་ཁྱེར་ཤོག་ཐོབ་ཐང་ཁྱེར་ཤོག་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། ད་དེ་འདྲས་རུ་ཆགས་ཀྱི་ཡོད་རེད། ད་ཁྱེད་རང་བྱེད་སྟངས་དེ། འདི་གི་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ར། ངས་མཐའ་མ་དེ་འདྲའི་ཞུ་འདོད་བྱུང་སོང་། ཁྱེད་རང་གང་ཡིན་ན་ད་ཁྱེད་རང་མི་གཅིག་རེད། དེ་འདྲའི་གི་ལས་ཀ་འདི་ཧ་ལམ་འདི་མ་ཤེས་མེད་པ་འདྲ་བོ་དེ་འདྲའི་བྱེད་ན་ཡག་པོ་ཡོད་མ་རེད། ཁྱེད་རང་ཡིན་ནའི་ཁྱེད་རང་བརྒྱ་ཆ་100་ནོར་འཁྲུལ་ཡོད་རེད་དང་ཁྱེད་རང་ཁོང་ཚོ་ཕུད་ཡོད་རེད་མ་གཏོགས་ཁྱོད་ལས་ནོར་འཁྲུལ་མེད་པ་ཅིག་ལ་ཁྱོད་རང་ཕུད་བཞག་རྒྱུ་དེ་འདྲའི་ནམ་ཡང་ཆགས་ཀྱི་མ་རེད། ཨ་ནི་ཁྱེད་རང་གི་དཔེ་ཧམ་པ་ཁོ་རང་གི་ད་ཁ་གཏད་བཅག་གི་ཡོད་རེད། ད་ཁྱེད་རང་བསམ་བློ་བཏང་ན་རེད་བ། སོ་སོ་ཚོགས་པ་རོ་ཁྱོད་རང་ནང་རོ་ཁྱོད་རང་ནང་ལ་ཡ་ད་ཐོབ་ཐང་རྩོད་དགོས་རོ། ད་འདི་ཡག་པོ་མ་རེད་བ། དྲང་མོ་ད། དངོས་གནས་དྲང་པོ་བཤད། དངོས་གནས་དྲང་བྱས་ན་ཁྱོད་ནང་གི་ཅིག་བུ་ཡིན་ན་བུ་དེ་དངོས་གནས་བྱས་ན་ད་པ་ཕ་མ་ལ་ད་དང་བླངས་ལས་ཀ་བྱེད་རོགས། གླ་ཆ་ལེན་དེ་ནས་མ་རེད་བ། སོ་སོ་ཚོགས་པ་ཡིན་ལབ་དགོས་རོགས། ད་ཡིན་ནའི་ད་ཁྱེད་རང་གླ་ཆ་ལེན་ནས་ད་དུང་འགྲིག་མ་སོང་ལབ་ནས་བཤད་དགོས་རོགས། ད་དེ་ངོ་ཚ་བོ་རེད་བ། ད་དུང་མི་དེ་འདྲ་གི་རྒྱབ་སྐྱོར་མང་པོ་བྱེད་ཀྱི་འདུག་བ། དེ་དཀོན་མཆོག་གསུམ་བློ་ཕམ་པོ་རེད་ད། ང་ཚོ་མི་དེ་ཚོ་ད་ག་རེ་ག་རེ་བཀྲ་མ་ཤིས་ཆགས་བསྡད་ཡོད་ན་ནིའུ་ཡོག་མི་མང་ད་སུས་འདྲ་བྱས་ན་མཆན་འབྲི་མཁན་དེ་ཚོ་གི་དྲང་མོ་ད། ཚོགས་པ་དེ་ལ་དཔེ་ཁོ་ར་ད་དེང་སང་མི་གཅིག་གིས་ད་ཚོགས་པ་དེ་ལ་དཔེ་མཐོང་ཆུང་མི་གཅིག་དེ་ལ་ཕྱོགས་ཞེན་བྱས་ནས། མི་གཅིག་ལ་ཕྱོགས་ཞེན་བྱས་ནས་དེ་ནས་ལས་ཀ་མང་པོ་ཅིག་ལ་ཡ་བཤད་བསྡད་ཀྱི་འདུག་བདེན་པ་ཁོ་ཡོད་པ་འགྲོ། བདེན་པ་ཁོ་ཡོད་མེད་སུ་གཅིག་བཤད་འདུག་མ་རེད་བ། བདེན་པ་ཁོ་མེད་ཙང་ཨ་ནི་རྒྱུན་ལས་མི་13་གྱིས་ཁོ་འཕོ་འགྱུར་བཏང་ར། རྒྱུན་ལས་མི་13་དེ་ཁོ་རང་ཚོ་མི་སུ་གཅིག་གིས་ཁོ་རང་ཚོ་གཏིང་ནས་དོ་མ་རབས་ད་དེ་འདྲས་བྱས་ན་ཁོ་ཕུད་བཞག་རྒྱུ་དེ་འདྲས་མ་རེད་ཁོ། ང་ཚོ་བོད་པའི་མི་ལ་དེ་འདྲས་ཀྱི་སེམས་པ་ནག་པོ་དེ་ཡོད་མ་རེད། རྐང་བཙུགས་ནས་ཕུད་དགོས་བསམ་པའི་དེ་འདྲས་སེམས་པ་དེ་ཡོད་མ་རེད། དྲང་པོ་བཤད་ད། ད་མི་13་ན་མི་གཅིག་ལ་ཡོད་པ་བྱས་མི་12་ལ་ད་ཡོད་མ་རེད། ད་དེ་སེམས་པ་ནག་པོ་དེ་ཚོ་རེད་བ། མི་12་ད་མི་13་དེ་ཚོ་ཚང་མས་ཀྱི་ཁྱེད་རང་གི་ལས་ཀ་བྱེད་སྟངས་དེ་ཡག་པོ་མེད་པ་མཐོང་རེད། དྲང་པོ་བཤད་ད་ལས་ཀ་ཡག་པོ་མ་བྱས་ཙང་ཨ་ནི་ཁོང་ཚོས་ཀྱི་ད་ཁྱོད་རང་འདིར་བསྡད་ན་ཡོང་ས་མ་རེད། དེ་ཡིན་དུས་ང་ཚོས་ཀྱི་ད་ཁྱེད་རང་ལས་ཀ་དེ་ནས་དོན་རོགས་བྱེད་ཟེར་ནས་ཕ་ཁྱེད་རང་ཚོ་སྤྲད་ཡོང་དུས་སྤྲད་ཡོང་དགོས་རེད། དེ་ཁྱེད་རང་གིས་ད་ཁས་ལེན་བྱེད་དགོས་མ་རེད། ཕུད་ན་ཕུད་ཆོག་གི་རེད་ཟེར་ལབ་དགོས་རེད་ཁ་ནས་རེད་བ། ཡང་ཕུད་ད་ཕུད་དེ་ཕུད་ན་ཕུད་ལུགས་དེ་འགྲིག་གི་མ་སོང་ལབ། ད་འགྲིག་མ་འགྲིག་ག་ཡོད་རེད། ད་ལས་ཀ་ཕུད་ཚར་བའི་གཞུག་གུ་འགྲིག་མ་འགྲིག་སྐད་ཆ་ཡོད་མ་རེད། འགྲོ་རྒྱུ་རེད་ད་དེ་ལ་རེད་བ། སྐད་ཆ་འདི་ཁྱད་མཚར་འདུག་ཕུད་ན་ཕུད་ཆོག་གི་རེད། དང་པོ་གཅིག་ཡ་རབས་སྤྱོད་བཟང་ཡོད་དོན་དུ་བྱས། ད་ཕུད་ཡོང་དུས་ཙམ་པ་ནས་དེ་ཕུད་སྟངས་འགྲིག་མ་སོང་ལབ། ད་དེ་སྐད་ཆ་དེ་གའི་འབྲེལ་བ་ཡོད་མ་རེད། ཕུད་ཚར་བའི་གཞུག་གུ་འགྲིག་མ་འགྲིག་སྐད་ཆ་ཡོད་མ་རེད། ད་སོ་སོ་དོན་འགྲོ་ཡ་རེད་མ་གཏོགས་གཅིག་གིས་ད་དེ་ལ་གཅིག་གིས་ག་རེ་ཟེར་དགོས་རེད། ད་གཅིག་གིས་དྲང་པོ་བྱེད་མ་སོང་ཟེར་ཡ་འདྲ་བོ་དང་ཡང་སྐད་ཆ་དེ་འདྲའི་སྒང་ལ་ཕར་གཡོལ་ནས་སྐད་ཆ་གཞན་དག་རྒྱུག་འགྲོ་གི་འདུག་དེ་འདྲས་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་རེད་བ། དྲང་མོ་ད། དེང་སང་དེ་འདྲའི་འདྲ་བོ་རྐྱང་རྐྱང་རེད་དོ། ནིའུ་ཡོག་དེ་ཁྱད་མཚར་ག་རེ་ཡིན་ན། ལས་ཀ་ཅིག་བྱེད་སོ་སོའི་ཁེ་ཕན་དོན་ནས་ཅིག་མ་འགྲིག་པ་བྱས་ན་ཨ་ནི་ཁ་གཏད་བཅག་གི་འདུག་ད་ད་ལྟ་ཁ་སང་རི་ཡལ་ཊར་མི་ཅིག་སླེབས་སོང་། དེ་ནང་ལོགས་ལ་རི་ཡལ་ཊར་ཅིག་ཁོས་བཤད་ཀྱི་འདུག་ཁོ་མི་དེ་ད་ཁོ་ནས་སམ་བཤད་མ་རག་ནས་བཤད་རྒྱུ་འདྲ་བོ་འདྲ་ཞིག་འདུག་དེ་རི་ཡལ་ཊར་དེ་བསམ་བློ་བཏང་ནས་སྐད་བཤད་པ་རེད། ཁོ་ཡིན་ན་བས་ཁྱེད་རང་ཀ་མི་ཤན་ཟ་ནས་སླེབས་འདུག་ཁྱོད་བས་དང་བླངས་བྱེད་མི་འདུག་དངོས་གནས་བྱས་ན་དང་བླངས་ཟེར་མཁན་དེ་དངོས་གནས་དྲང་མོ་ད། སྤྱི་འཐུས་ཚོགས་པ་གི་མི་ལི་ཡོན་གཉིས་གསུམ་གྱི་པྲོ་ཇེཀ་དེ་འདྲའི་ཁང་པ་ཉོ་མཁན་ཡོད་ན་དངོས་གནས་བྱས་ན་ཀ་མི་ཤན་ད་ལེན་ཁོ་རང་ཡོད་མ་རེད། རི་ཡལ་ཊར་མང་པོ་ཡོད་རེད་ནིའུ་ཡོག་ལ། ག་འདྲ་རེད་གས་དེ་འདྲའི་རི་ཡལ་ཊར་སྐྱོ་བོ་དེ་འདྲའི་དཀོན་མཆོག་གསུམ། ནམ་རྒྱུན་སོ་སོ་རི་ཡལ་ཊར་ཚོང་རྒྱག་མཁན་དེ་འདྲ་མང་པོ་འདུག་བ། དེ་འདྲ་ཅིག་སོ་སོ་གི་ཚོགས་པ་དོན་དག་ལ་དང་བླངས་ཅིག་སུ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དང་བླངས་དེ་འདྲ་བྱེད། གཅིག་ད་དཔེར་ན་ཆ་བཞག་ན་ད་ལྟ་རི་ཨེལ་ཊར་སུ་འདྲ་ཅིག་ཡིན་ན་པེ་ཤ་མ་ལེན་པའི་ཐོག་ནས་ཁྱོད་རང་གིས་རི་ཨེལ་ཊར་བྱས་ནས་འདི་ཁང་པ་པྲོ་ཇེཀ་མི་ལི་ཡོན་2་ལྷག་གི་ཚོང་རྒྱག་པྲོ་ཇེཀ་ཅིག་རག་སོང་། ཁྱོད་རང་ལ་ཀི་རེ་ཌིཊ་འདི་པུ་ར་ཁྱོད་རང་རག་གི་རེད་བ། རི་ཨེལ་ཊར་དེ་རག་གི་རེད་བ། ཀ་མི་ཤན་མ་ལེན་ན་པི་ཀི་རེ་ཌིཊ་དེ་རག་གི་རེད་དོ། ཀི་རེ་ཌིཊ་རག་སོང་ན་རྗེས་མ་ཁང་པ་བཙོང་མཁན་ལ་ངས་ཁང་པ་དེ་འདྲ་ཞིག་ངས་བཙོང་ཡིན། པྲོ་ཇེཀ་དེ་འདྲ་ཞིག་ངས་ཧའི་སི་ཀོར་དེ་འདྲ་ཞིག་ངས་བཟོ་ཡིན་བཟོ་ཡིན་ལ་རི་ཀོཌ་བཞག་ཡ་ཡོད་རེད་བ། དེ་སོ་སོར་ཁེ་ཡ་ཡོད་རེད་བ། ད་ལྟ་མི་དེ་ལབ་ཀྱི་འདུག་ཀ་མི་ཤན་ངས་5%ཀ་མི་ཤན་ནང་ངས་ཕར་ཀློག་སྟངས་དེ་ཡག་པོ་ཁེ་ཡོད་ས་མ་རེད། ད་རྙོག་དྲ་མང་པོ་བྱུང་ནས་ཀློག་རྒྱུ་རེད་འདུག་བཟོ་ལྟ་ད་དེ་ཚང་མ་ནི། ད་དེ་ཕར་ཁོ་ཀློག་ཁེ་འོང་དུས་ཙམ་པ་ནས་དེ་ནས་ཁོས་ད་བཤད་ཀྱི་འདུག་ཨོ་ད་ཕྱིན་ཆད་ནས་ངས་དེ་འདྲས་ད་བྱེད་ཀྱི་མེད། རེ་བ་བྱེད་ཀྱི་མེད། ཅིག་སྡུག་རུས་སྡུག་ཚད་བཤད་སོང་བ་དེ་ཚོ་པུ་ར་སྨོན་ལམ་ལོག་པ་ལ་ནང་དེ་ཚོ་རེད། སོ་སོ་ཅིག་བྱེད་ཤེས་རྒྱུ་དེ་ད་ཕར་ལ་དེ་ནས་བས་ད། འགྱོད་པ་སྐྱེས་ནས་བས་སྡུག་ཅག་སྡུག་རུས་སྡུག་ཚད་དེ་བྱས། ད་ཕྱིན་ཆད་མ་འོངས་པ་ཚོགས་པ་ཐོག་ལ་བྱེད་ཀྱི་མེད་ལབ་ཡ་དེ་ཁས་ལེན་ཆེན་པོ་ཁས་ལེན་སྡུག་ཅག་དེ་འདྲས་ཀྱི་ཁས་ལེན་སྡུག་ཅག་དེ་འདྲས་བྱེད་མཁན་དེ་འདྲས་མི་ཅིག་རེད་འདུག་གང་ཟག་དཔེ་སྐྱོ་བོ་ར། དེ་འདྲས་དངོས་གནས་དྲང་པོ་བཤད་ང་མི་དེ་ངོ་ཤེས་ཀྱི་མེད། ད་རི་ཨེལ་ཊར་དེ་ཁྱེད་རང་དྲ་རྒྱ་ནང་ཤེས་དངོས་སུ་ཤེས་ཀྱི་འདུག་བ། དེ་ཚོ་དཔེ་ཕངས་པོ་རེད། བློ་སྐྱོ་བོ་རེད། དྲང་མོ་ཡིན་ད། སྐལ་བ་བཟང་པོ་ཐོབ་སྲིད་དཀའ་ལས་ཁག་པོ་རེད། སྐད་ཆ་དེ་འདྲས་བཤད་ཚང་མཁན་མི་ཅིག་རེད་བ། ཁེ་ཕན་བཏོན་ནས་བྱེད་མཁན་རེད་བ། ད་ལྟ། ཨ་ནི་ཅིག་སྐད་ཆ་དེ་གསལ་བོ་ཅིག་ད་ལྟ་ཁྱེད་རང་གིས་རི་ཨེལ་ཊར་ལ་ད་ལྟ་བཤད་ཀྱི་འདུག་མི་ལི་ཡོན་4་གྱི་པྲོ་ཇེཀ་དེ་ལ་མི་ལི་ཡོན་6་རི་ནོ་ཝེ་ཤན་བཏང་རེད་ཟེར། སྐད་ཆ་དེ་ཚོ་དཀྲོག་གཏམ་རང་ལང་ཆ་ལང་སྐད་ཆ་ཡིན་ས་རེད། ད་གསལ་བོ་ཅིག་ཧ་མ་གོ་བ་སྐད་ཆ་དེ་འདྲ་མ་བཤད་ན་ཡག་པོ་རེད་བ། མིའི་གནས་ཚུལ་བཤད་སྟངས་དང་དེ་འདྲ་ཡིན་ས་མ་རེད། ད་ཡིན་ནའི་སོ་སོའི་བསམ་བློ་དང་སྐད་བཤད་ན་ཡག་པོ་རེད་བསམ་གྱི་འདུག་ར། འོ་འདི་ཅིག་ཞུ་འདོད་བྱུང་སོང་ར་བ། དེ་འདྲས་ད་དེ་འདྲའི་འདྲ་བོ་དེ་འདྲ་ད་མི་དེ་ཚོ་མང་རུ་མང་རུ་ཐོན་གྱི་འདུག་སྒེར་བདག་བྱས་དེ་འདྲས་ང་ཞེ་པོ་ཅིག་བྱིན། ངས་ཞེ་པོ་ཚོགས་པ་ཕན་ཡོད་ཟེར་མཁན་ད་དེ་འདྲས་དེ་ཡིན་དུས་ཙམ་པ་ནས་ངས་ག་རེ་བཤད་ཡོད་ཟེར་ན། ད་སྐད་ཆ་འདིའི་རིགས་འདི་ད་ཉི་འབུམ་ཁྱོད་རང་རང་གིས་བསམ་བློ་ཡག་པོ་བཏང་ནས་རེད་བ། ཡང་ན་ཁྱེད་རང་གིས་འདི་ཐག་ཆོད་ཐུབ་ཀྱི་མི་འདུག་ན། ཁྱེད་རང་རྒྱ་གར་ལ་ཁྱེད་རང་ཕ་མ་ཡོད་ས་རེད། ལ་དྭགས་ལ་ཕ་མ་ལ་ཕོན་བཏང་། ཕ་མས་ཀྱི་སློབ་གསོ་ཅིག་རྒྱག་ཡོད་རྒྱུ་རེད་ཁྱོད་རང་ལ་རེད་བ། ཁྱེད་རང་ག་རེ་མོ་ག་རེ་ལ་ཕ་མ་ང་ཚོ་ད་དགུང་ལོ་བགྲེས་པ་འདི་ཚོ་ཕ་མས་ག་དུས་ནས་སློབ་གསོ་ག་རེ་རྒྱག་རེད་ཟེར་ན། ང་རང་ཚོ་བོད་པའི་རྩ་དོན། བོད་པའི་མི་རིགས། བོད་པའི་གི་རིག་གཞུང་། བོད་པའི་གི་ཚོགས་པ་དེ་འདྲ་ལ་ཡ་ག་དུས་ཡོད་ནས་མཉམ་ཞུགས་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དང་དེ་འདྲའི་སྐབས་ལ་ཡ་རྒྱབ་སྐྱོར་བྱས་ནས་ལས་ཀ་བྱེད་ཡ། དེ་འདྲ་ལ་ཞབས་ཕྱི་ཞུ་ཐུབ་ཡ་དེ་འདྲའི་ག་དུས་ནས་སློབ་གསོ་རྒྱག་རེད། འདི་ཕ་མ་པཱ་ལགས་ལ་ཁྱོད་རང་ཅིག་པཱ་ལགས་ལ་སྐད་ཆ་དྲིས། ཁྱེད་རང་འདི་ཁ་གཏད་བཅག་ནས་འགྲིག་ས་འགྲིག་མ་སྐད་ཆ་དྲིས་དང་པཱ་ལགས་ལ་ཏན་ཏན་ཁྱེད་རང་ཁ་གཏད་བཅག་ལ་མདོག་ཁ་པོ་མ་རེད། པཱ་ཨ་མ་འདི་གིས་ཁྱེད་རང་ལ་ཡ་ད་དེ་འདྲས་མ་བྱེད། འདི་ཁྱེད་རང་ཡག་པོ་མ་རེད། བུ་ཁྱེད་རང་བྱེད་སྟངས་ནོར་ཤག་དེ་འདྲས་ཟེར་ནས་སློབ་གསོ་རྒྱག་མདོག་ཁ་པོ་རེད། དེ་ཡིན་དུས་ཙམ་པ་ནས་ཁྱེད་རང་ད་འདི་མ་བྱེད་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ངས་འདི་ཅིག་ཁྱེད་རང་རྐང་བཙུགས་ཞུ་དགོས་དོན་འདི་ཡིན་རེད་བ། ཚོགས་པ་དེ་གལ་ཆེན་པོ་ཅིག་བརྩིས་རེད་བ། ཨ་ནི་སོ་སོ་སོ་གི་ཆུང་ཆུང་ཅིག་དོན་དག་ལ་ཞེ་པོ་ཅིག་ད་ཅིག་མེ་ཆེན་པོ་དེ་ལ་མ་སྤར་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ག་ཚོད་ཀྱི་འབའ་ཉུང་རུ་ཉུང་རུ་བཏང་ཐུབ་ན་ཡག་པོ་རེད། དེ་ཡིན་དུས་ཙམ་པ་ད་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཀྱི་མེད་རེད་བ། དྲང་མོ་ད། ཨ་ནི་ང་རང་ཚོ་ཡིན་ན་མི་མང་ཡིན་ན་པའི་བསམ་བློ་ཡག་པོ་བཏང་དགོས་འདུག་ད་དེང་སང་གནས་ཚུལ་དེ་སྐད་ཆ་གང་བྱུང་མང་བྱུང་ལ་འགྱུར་འགྲོ་གི་འདུག་བ། སྐད་ཆ་གང་བྱུང་མང་བྱུང་བཤད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་བ། ད་དེ་བསམ་བློ་བཏང་དུས་ག་རེ་ཆགས་ཀྱི་ཡོད་རེད། ད་ང་ཚོ་བོད་པ་དེ་དྲང་མོ་ད། ད་ང་ཚོ་བོད་པ་གི་དཀོན་མཆོག་གསུམ་ནང་པ་སངས་རྒྱས་པའི་ཆོས་དེ་ཉམས་ལེན་དེ་ག་བ་ཅིག་ལ་སླེབས་ཀྱི་ཡོད་རེད། རེད་བ། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་ང་ཚོ་ཉམས་ལེན་པ་ཆོས་པ་ཅིག་ཡིན་ན་ད་རང་ལས་གཞན་གཅེས་བསམ་བློ་བཏང་ཡ་ད་གཅིག་བྱས་རེད་བ། དེ་ནས་སོ་སོ་གྱོང་ཁ་རང་གིས་ལེན་ནས་རྒྱལ་ཁ་གཞན་ལ་འབུལ་བ་ཤོག་གསུངས་པ་ནང་བཞིན་དེ་ཚོ་གི་དེ་ནས་ཅིག་གི་སོ་སོ་གི་བསམ་བློ་དེ་འདྲ་བཏང་ནས་ལས་ཀ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དངོས་གནས་བྱས་ན། ཡིན་ནའི་ད་དེང་སང་དེ་འདྲ་རེད་མི་འདུག་བ། སོ་སོ་རང་རང་གཅེས་འཛིན་དེ་དངོས་གནས་ཁོ་རང་འདྲེ་ནང་བཞིན་ད་ཚོ་སླེབས་ཀྱི་འདུག་བ། དེ་བསམ་བློ་སྐྱོ་བོ་རེད། དེ་འདྲས་ངས་བྱས་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ནས་ད་ཅིག་ཉི་འབུམ་ཁྱེད་རང་ལོ་ཆུང་ཆུང་རེད་འདུག་རེད་བ། ད་ཁྱེད་རང་གང་ཐུབ་ཐུབ་ཅིག་བསམ་བློ་བཏང་རེད་བ། དེ་འདྲས་ཅིག་གི་ག་ལ་བར་ད་འདི་སྐད་ཆ་འདི་ག་ལ་ཡ་ཆེ་རུ་མ་བཏང་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཁྱེད་རང་ཡིན་པའི་ཅིག་གི་ད་ལས་ཀ་གཞན་དག་རག་གི་རེད། དྲང་པོ་བཤད་ན་ཁྱེད་རང་མི་བཟང་པོ་ཞིག་དང་མི་ཡོན་ཏན་ཡོད་མཁན་མི་བཟང་པོ་མི་ཡག་པོ་ཅིག་ཡིན་ན་རེད་བ། ཁྱེད་རང་དཀོན་མཆོག་གཟིགས་ཀྱི་རེད། ཁྱེད་རང་བླ་མ་དཀོན་མཆོག་ཆོས་ཀྱི་ཅི་ཡོད་ན་རེད་བ། དཀོན་མཆོག་ཏན་ཏན་གཟིགས་ཀྱི་རེད། ཁྱེད་རང་མི་ཚེ་བཟང་པོ་ཅིག་དང་མི་ཚེ་ཡག་པོ་ཅིག་ཡོང་གི་རེད། རེད་བ། འོ་ད་ཁྱེད་རང་བླ་མ་དཀོན་མཆོག་མེད་ན་ནི་རེད་བ། དྲང་པོ་ད་ད་ལྟ་ཁྱེད་རང་འདི་གར་ཁེ་ཕན་སྐོར་ལ་ཁ་གཏད་བཅག་བསྡད་ན་ནི་ཁྱེད་རང་ཅིག་གི་བཀྲ་ཤིས་ལོ་ལེགས་ཅིག་ཡོང་དཀའ་ལས་ཁག་པོ་རེད། རེད་བ། ཨ་ནི་ཁྱེད་རང་མེད་ཅིག་གི་ཁ་མཆུ་ཅིག་བརྒྱབ་ནས་རེད་བ། ངས་དྲང་པོ་ད་ཁྱེད་རང་ཁ་མཆུ་ཐོབ་ན་བས་ཁྱེད་རང་ནམ་ཡང་སྐྱིད་པོ་ནམ་ཡང་ཡོང་གི་མ་རེད། ད་དེ་བསམ་བློ་བཏང་དགོས་རེད། རེད་བ། ཁྱོད་རང་གིས་རྒྱ་མིའི་གཞུང་ལ་ཁ་གཏད་བཅག་དགོས་མ་རེད་བ། ཁྱོད་རྒྱ་མིའི་གཞུང་ལ་ཁ་གཏད་བཅག་ན་ཁྱོད་ཐོབ་སོང་ན་ཁྱོད་ཕོ་ཐག་རེད། སྟག་གཟིག་མ་ལ་ཡི་དེར་ད། དཀོན་མཆོག་བོད་ནང་ནས་ཡོད་ཤག་ད་སྐད་གྲགས་ཆེན་པོ་ཆགས་ས་ཅིག་གི་རྒྱུ་ཡོད་རེད་ད། དེ་ནི་མ་རེད། རེད་བ། ང་རང་ཚོ་ཚོགས་པ་སྐྱིད་སྡུག་ཅིག་གི་ཚོགས་པ་ཞིག་ད་ང་རང་ཚོ་སྤྱི་འཐུས་ཚོགས་པའི་ཚོགས་པ་ཞིག་ནང་ལོགས་ལ་ཁྱོད་རང་ཁ་གཏད་བཅག་དགོས་རེད། དེ་ཁ་གཏད་བཅག་ས་ནོར་རེད། དྲང་པོ་བཤད་ད་དེ་ངས་ཁྱོད་ང་གཉིས་རྩིས་ཤེས་ད་ང་ལོ་ཆེ་ཡིན་ས་རེད་བ། དེ་ངས་ཁྱོད་རང་ལ་ཡ་ཅིག་གི་གྲོགས་པོ་ནང་ཚོགས་ཐོག་ནས་བཤད་ཀྱི་ཡོད་རེད་བ། ཁ་གཏད་མ་བཅག་ན་ཡག་པོ་ཡོད་རེད། རེད་བ། ཨ་ནི་གྱོང་ནི་དྲང་པོ་བཤད་ད། ཁྱེད་རང་ལ་གད་སྐུ་ཐོབ་ཀྱི་མ་རེད། རེད་བ། ཕར་ཕྱོགས་ལ་གད་སྐུ་ཐོབ་ཡ་ཡོད་མ་རེད། སྤྱི་ཚོགས་མིང་གི་ཞབས་འདྲེན་ཞུ་གི་རེད། ཚོགས་པ་ཞབས་འདྲེན་ཞུ་གི་རེད། ཁྱེད་རང་ད་ཞབས་འདྲེན་ཞུ་ཞུ་བ་རེད། ད་ཁྱེད་རང་ད་མིང་ད་དཔེ་ད་མི་ཚང་མས་ཀྱི་དེ་ནི་ལྟ་བ་དང་དེ་ནི་འདི་ཆགས་འགྲོ་གི་རེད། རྗེས་མ་རྙོག་དྲ་ཆེན་པོ་ཆགས་འགྲོ་ན་མི་སུ་ཡིན་ནས་དགའ་གི་མ་རེད་བ། གྲོགས་པོ་ཚང་མ་བརླག་འགྲོ་གི་རེད་ཁྱོད་རང་། རེད་བ། འདི་བྱེད་དུས་ཙམ་པ་ནི་ སྡུག་ག་ཅིག་མ་གཏོགས་ཡག་ག་ཅིག་ཡོང་ཡ་མི་འདུག་བ། དེ་ནང་ལ་ཅིག་འགྲོ་ཚར་ན་སྡུག་ག་མ་གཏོགས་ཡག་ཡོང་ཡ་ཡོད་མ་རེད། ད་ཁྱོད་དེ་ལས་ཚབ་ལ་ཁྱོད་རང་གི་ད་འདོད་ང་གླ་ཆ་མི་དགོས་དང་བླངས་བྱེད་ཀྱི་ལབ་ན། ད་ལྟ་ཁྱོད་རང་དེ་ཡང་ཅིག་ཡར་རྒྱས་འགྲོ་ཡ་གི་ནུས་པ་ཤུགས་ཆེར་འགྲོ་ཡ་རེད་བ། ད་འདི་ད་བྱེད་ཀྱི་མ་རེད། ཁྱོད་གླ་ཆ་ལེན་མཁན་ཚར་ཚར་དུས་ད་ཁོང་ཚོ་གླ་ཆ་མ་ལེན་མཁན་དེ་ཚོ་ལ་ཁ་གཏད་བཅག་ན་ཡག་པོ་མ་རེད། ཁོང་ཚོ་གླ་ཆ་མ་ལེན་ནས་ཨ་ནི་ཅིག་གི་དང་བླངས་ལས་ཀ་བྱེད་དགོས་རེད། དང་བླངས་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་ཕར་འདྲ་མི་འདྲ་བཤད་སོང་ན་སྙིང་རྗེ། ཁོང་ཚོ་དང་བླངས་ལས་ཀ་བྱེད་མཁན་དེ་ཚོ་བྱེད་མཁན་མ་འགྲོ་བ་ཆགས་ཀྱི་རེད་བ། དྲང་མོ་ད། དེ་ཡིན་དུས་ཙམ་པ་ནས་ད་དེ་ཚོ་བསམ་བློ་དེ་ཚོ་ལ་བལྟས་ནས་རེད་བ། སོ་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 གི་ད་དེ་སྐད་ཆ་དེ་མཚམས་འཇོག་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་འདི་རྗེས་དེ་ངས་ད་ག་རེ་ཞུ་འདོད་བྱུང་སོང་ན། ཁ་སང་ངས་བརྙན་ཐུང་ཅིག་བླུགས་ཡོད་རེད་བ། བརྙན་ཐུང་ཅིག་བླུགས་ནས་བརྙན་ཐུང་ཅིག་བླུགས་ཚར་བ་རྗེས་ལ་ཡ་ཨ་ནི་ཆུ་ཚོད་1་གི་ནང་ལོགས་ལ་ཡ་ཡང་ང་ལ་ཚུར་འབྲེལ་བ་བྱེད་མཁན་དེ་འདྲ་བྱུང་སོང་རེད་བ། འབྲེལ་བ་བྱེད་དུས་ཙམ་པ་ནས་ཡང་ཅིག་འབྲེལ་བ་དེ་བྱེད་དུས་ཙམ་པ་ནས་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་དང་ཡང་ཁོང་ཚོའི་གི་སྐད་ངེད་ཀྱི་ཁ་ཤས་རེ་ཟུང་གང་ཟག་ལ་སྐད་ཆ་བཤད་རྒྱུ་དེ་འདྲ་ཡོད་དུས། ཁོ་རང་ཚོས་ཚུར་འབྲེལ་བ་བྱེད་ཅིག་ང་ལ་ཚུར་ཅིག་གི་ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་སོང་རེད་བ། ཨ་ནི་ང་ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་དུས་ང་ལས་ཀ་བྱེད་བསྡད་ཡོད་བ། ལམ་སང་བྱས་རེད་བ། མེ་སེ་ཇི་བཞག་འདུག་རེད་བ། ལམ་སང་ངས་གལ་ཆེན་པོ་བརྩིས་ཡིན་རེད་བ། གལ་ཆེན་པོ་བརྩིས་པ་དང་ཁོ་རང་ལམ་སང་ཕར་ཕི་རེན་ཌི་རི་ཀུ་ཨེ་སི་ཊི་དེ་ལ་ངེད་ཀྱིས་ཨེག་སེབ་བྱས་ཡིན། ཨེག་སེབ་བྱས་པ་དང་ངས་ལམ་སང་ཁོ་རང་ལ་ཕར་ཕོན་བཏང་ཡིན་རེད་བ། ཕོན་བཏང་བྱས་ཉིན་གཅིག་ཁོ་རང་དཀའ་ངལ་ཅིག་ཡོད་མདོག་ཡོད་ཙང་ང་ལ་ཕོན་བཏང་དགོས་རེད་བ། ལམ་སང་ངས་ཕོན་དེ་བཏང་བྱས་སྐད་ཆ་བཤད། ཁོ་རང་ཕོན་བཀྱག་ནས་ང་གཉིས་སྐད་ཆ་བྱུང་སོང་། སྐད་ཆ་བྱུང་དུས་ཙམ་པ་ནས་ཁོ་རང་གི་སྐད་ཆ་ཁ་ཤས་ལ་ནི་ཁོ་རང་གི་ནོར་འཁྲུལ་བྱུང་སོང་། དེ་ང་རང་གི་ངོས་ལེན་བྱེད་ཀྱི་ཡོད། དེ་འདྲ་བཤད་ཤག་ཁ་ཤས་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་ན་ཅིག་གི་དགོངས་པ་བཞེས་རོགས་བྱེད། དེ་སྐད་ཆ་དེ་ཚོ་ག་ལ་དེ་ཟེར་ནས་སྙིང་རྗེ། ད་ང་རང་ཡིན་ནས་བསམ་བློ་བཏང་ཡང་ཁོ་རང་སྐད་ཆ་དེ་སོ་སོ་གི་ཅིག་གི་ད་ཅིག་གི་ལྷག་བསམ་རྣམ་དག་ནས་ཞབས་ཕྱི་ཞུས་ན་བས་ད་དུང་ཡང་དེ་ལ་མིང་ཆད་ཅིག་འགྲོ་སོང་ན་ཡག་པོ་མི་འདུག་བསམ་ནས་ངས་ལམ་སང་དེ་ཡུ་ཊུབ་དེ་མ་ལམ་སང་མར་བཏོན་ཡིན། ཡང་བཏོན་དགོས་རྒྱུ་མཚན་དེ་འདྲས་ཡང་ག་རེ་སང་ཉིན་ནས་སྐད་ཆ་གླེང་མདོག་ཁ་པོ་རེད། ཁྱོད་ཡུ་ཊུབ་ཡར་བླུགས་ཡང་ཁྱོད་བཅད་ཚར་དེ་ག་རེ་ཁྱོད་སྡིགས་ར། ང་སྡིགས་ར་བསྐུལ་མཁན་བྱུང་མ་སོང་རེད་བ། སྡིགས་ར་བསྐུལ་ན་ངས་ཡང་འདི་ངས་ཁས་ལེན་མ་རེད་བ། དེ་དུས་ཙམ་པ་ནས་ཡང་སོ་སོ་གི་ཐོབ་ཐང་དེ་སོ་སོས་རྩོད་དགོས་རེད་བ། ཡིན་ནའི་ཡང་ཕར་ཕྱོགས་དང་ཡང་ཅིག་ཁོ་རང་གི་ཅིག་གི་འབོད་སྐུལ་དང་ཡང་ཁོ་རང་གི་ཅིག་སྙིང་རྗེ་ཁོ་རང་ནང་མི་ཡོད་རྒྱུ་གི་སྐད་ཆ་ཅིག་དང་འདི་ག་ཅིག་ཁོ་རང་གི་ཡང་ལས་ཀ་བྱེད་རྒྱུ་དེ་ཞབས་ཕྱི་ཞུ་རྒྱུ་དེ་ཚོ་ལ་བས་ཡང་བསམ་བློ་བཏང་། འདི་ཚོ་གི་སྐད་ཆ་བཤད་ན་ངས་ལམ་སང་དེ་མེད་པ་བཟོས་ཡིན་རེད་བ། འདི་ཡིན་ཙམ་པ་ནས་ཡང་ཁྱེད་རྣམ་པ་ཚང་མ་ལ་ཡང་འདི་སེམས་པ་ལ་ཡང་དོགས་པ་བྱེད་རོགས། དོགས་པ་དེ་ངས་ད་ལྟ་ནས་མར་གཙང་མ་བཟོས། ཡང་འདི་ནས་ཁྱེད་རྣམས་དྲི་མི་དགོས་པ་བྱེད་རོགས། མི་དེང་སང་ག་དུས་ནས་སྐྱོན་དཀྲུག་མཁན་དང་སྐྱོན་ཟིན་བསྡད་མཁན་རེད། ལམ་སང་100%ལམ་སང་འདིའི་རྒྱབ་ལ་སླེབས་དགོས་རེད། ངས་བརྙན་ཐུང་དེ་བཅད་ཚར་བ་དང་བརྙན་ཐུང་གཉིས་པ་དང་ལམ་སང་བླུག་གི་རེད། དེའི་དོན་དག་ལ་ངས་མཆན་མ་བྲིས་སྔོན་ནས་འདི་སྐད་ཆ་དེ་དང་པོ་གཙང་མ་བཟོས་བཞག་ཡོད་རེད་བ། དེ་ཡིན་ཙང་ངས་བརྙན་ཐུང་དེ་མར་བཏོན་པ་ཡིན། འདི་ཡིན་ཙམ་པ་ནས་སྐད་ཆ་འདི་རང་རེད། ངས་རེད་བ་དྲང་མོ་དང་ཅིག་གི་ཉི་འབུམ། ཨ་ནི་ཁོ་རང་དེ་ད་མཚམས་འཇོག་བྱས་ན་ཡག་པོ་རེད་འདི་ཞུ་ཡ་ཡིན་རེད་བ། ཨ་ནི་ཅིག་གི་ད་ག་རེ་ཡིན་ན་བི་ཅིག་གི་རྒྱུན་ལས་ཚོ་གི་ཕྱག་ལས་གནང་ཚར་དུས་ཙམ་པ་ནས་ཕྱག་ལས་དེ་དངོས་གནས་དྲང་པོ་བཤད་ད་སྤྱིར་བཏང་དང་པོ་རྒྱུན་ལས་ཅིག་གི་ཡར་ལངས་ཡས་འབྱོར་བ་དེ་ཚང་མ་དང་བླངས་རེད། དང་བླངས་རེད། དང་བླངས་ལངས་དགོས་རེད། དང་བླངས་ལངས་པ་ནང་བཞིན་དང་བླངས་རྒྱུན་ལས་ལས་ཀ་བྱེད་ཀྱི་ཡོད་རེད་བ། དུས་ཙམ་པ་ནས་དང་བླངས་མ་ལངས་སྔོན་ན་ཡང་ལས་ཀ་ག་རེ་བྱེད་ཀྱི་ཡོད་ན་སོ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 ་བསམ་བློ་ཡག་པོ་བཏང་རེད་བ། ཅིག་གི་རྒྱུན་ལས་ནང་འཛུལ་དགོས་ན། སོ་སོས་མ་འཛུལ་སྔོན་ལ་ཡ་དང་པོ་སོ་སོ་བསམ་བློ་ཡག་པོ་བཏང་། ངེད་ཀྱི་ལོ་2་རིང་ག་ངས་དུས་ཚོད་འདི་ཏན་ཏན་ངས་ཚོགས་པ་སྒང་ལ་བཏང་གི་ཡིན་ཟེར་ནས་བསམ་བློ་དེ་འདྲའི་ཅིག་ཀུན་སློང་ཡོད་དེ་ངས་ཅིག་དགོས་རེད། དེའི་ཉིན་མོ་འདི་རྒྱུན་ལས་ནང་ཡང་འཛུལ་ཚར་དུས་ང་ལས་ཀ་འདྲ་མི་འདྲ་ཁོང་ཚོས་བསྐུལ་གི་རེད། དེ་དུས་ང་བྱེད་དགོས་རེད་ད་ཟེར་ནས་བསམ་བློ་དེ་འཁྱེར་དགོས་རེད། དེ་འདྲས་མ་གཏོགས་ཅིག་གིས་ད་ཡར་འཛུལ་ཡར་འཛུལ་མི་དགོས། འཛུལ་ཚར་དུས་ཙམ་ད་ལས་ཀ་བསྐུལ་ཡོང་དུས་ཙམ་པ་ནས་དེ་ནས་ང་འདི་ད་རེས་ང་ཡོང་ཐུབ་ས་མ་རེད། ད་རེས་ང་ནང་ལ་ཁ་རེད་ཤག་སྣ་རེད་ཤག་དེ་འདྲས་རྐྱང་རྐྱང་ལབ། ད་ད་རེས་སང་ཉིན་ང་ཚོ་དེ་འདྲས་འཛོམས་དགོས་འདུག་ད་ལབ་དུས་ཨོ་སང་ཉིན་ང་འཛོམས་ཐུབ་ས་མ་རེད་ཟེར་མཁན་འདྲ་བོ་དེ་འདྲས་བྱེད་མཁན་དེ་འདྲས་མི་དེ་འདྲས་དཔེ་མང་པོ་རེད། དེ་འདྲས་རྒྱུན་ལས་ནང་འཛུལ་འགྲོ་གི་རེད་ཁོ། ལས་ཀ་བྱེད་མཁན་བསམ་བློ་ཁོ་རང་ཡོད་མ་རེད་ད། མིང་འཁྱེར་ཡ་དང་ཡ་གི་དང་ནི་མ་ལོ་གསར་དང་དེ་འདྲས་ཀྱི་ལ་སྤྲད་པ་གང་གང་ལ་བསྡད་ནས་མ་ལྟད་མོ་ལྟ་ཡ་དང་མི་གི་ལ་ང་གཅིག་ཡིན་མདོག་མདོག་བྱེད་ཡ་འདྲ་བོ་དང་། ཡང་ན་སོ་སོའི་ལས་ཀ་བྱེད་ས་ལ་ང་འདིའི་ཀོ་མུ་ནི་ཊི་གི་དཔོན་པོ་ཡིན་མདོག་མདོག་ཟེར་འདྲས་བྱེད་ཀྱི་ད་ངོ་མའི་དང་ཡ་གི་ལ་སོ་སོའི་གི་ལས་ཀ་ལ་ཡ་ཀེ་རི་ཡར་སྟོན་ཡ་དང་དེ་འདྲས་བྱེད་མཁན་དེ་འདྲས་མི་དེ་འདྲས་མང་པོ་ཡོང་གི་འདུག་བ། དེང་སང་དེ་ཚོ་རིགས་དེ་ཚོར་ང་ཚོ་གཟབ་གཟབ་བྱེད་དགོས་འདུག་རྒྱུན་ལས་འཛུལ་དུས་ཙམ་པ་ནས་དེ་ཙམ་ནས་ལས་འཛུལ་ཚར་དུས་ཙམ་པ་ནས་མི་མང་གིས་ད་དྲི་བ་བསྐུར་གི་རེད། མ་འགྲིག་པ་དེ་བཤད་གི་རེད། དེ་དུས་ཙམ་པ་ནས་སོ་སོ་སེམས་པ་ལ་ཁུར་ཐུབ་པ་བྱེད་དགོས་རེད། ཡང་མིན་ན་དང་པོ་ནས་སྐྱོན་མེད་པ་བཟོ་དགོས་རེད། སྐྱོན་ཟེར་མཁན་དེ་མེད་པ་བཟོས་ཐུབ་ན་སྐྱོན་བཞག་རྒྱུ་ཡོད་མ་རེད། སྐྱོན་བཞག་ཚར་བའི་གཞུག་གུ་ཙམ་མི་གིས་ཤེས་གི་རེད། མི་གིས་ཤེས་ཚར་བའི་སོ་སོ་འཁྱེར་དགོས་ཀྱི་རེད། དེ་དུས་ངས་འཁྱེར་མ་གཏོགས་དེ་ནས་མར་ཁ་གཏད་བཅག་རེས་བྱས་ད་ནི་ཡོང་གི་མ་རེད། ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་ད་རྒྱུན་ལས་ཡིན་ན་བས་རྒྱུན་ལས་ཚོ་སུ་བཞེངས་དགོས་ན་བཞེངས་དུས་ཡག་པོ་བཞེངས་རོགས་གནང་ཞུ་ཡས་ཡིན་རེད་བ། དེ་ཡིན་ཙམ་པ་ནས་ད་སྐད་ཆ་གཙོ་བོ་འོང་དེ་ཚོ་ཡིན་རེད་བ། ད་རིང་ང་རང་གཅིག་གིས་ད་སྐད་ཆ་དེ་འདྲ་ར་བཤད་འདོད་ར་བྱུང་སོང་། ཨ་ནི་གཅིག་གིས་ད་ཉི་འབུམ་ལ་ལག་མཐའ་མ་དེ་ངས་དེ་ལག་གཉིས་ཀྱི་ཐལ་མོ་སྦྱར་ནས་བཤད་ཀྱི་ཡོད་རེད་བ། ཁྱེད་རང་བསམ་བློ་ཡག་པོ་བཏང་རེད་བ། ཁྱེད་རང་ཕ་མ་གཉིས་ལ་སྐད་ཆ་དྲིས། ང་ཚོགས་པ་ལ་ཁ་གཏད་བཅག་ག་ཁ་གཏད་མ་བཅག་ག་སྐད་ཆ་དྲིས་རེད་བ། ཨ་ནི་སྐད་ཆ་དྲིས་སོང་ན་ཏན་ཏན་ཕ་མ་ཁྱེད་རང་ཕ་མ་དེ་ཚོ་སློབ་གསོ་རྒྱག་མདོག་ཁ་པོ་རེད་རེད་བ། ཁྱེད་རང་ལ་བཟའ་ཚང་ཡོད་ས་རེད་རེད་བ། བཟའ་ཚང་ཡོད་ན་ཁྱེད་རང་རྗེས་མ་མ་འོངས་པ་ལ་ཡ་ མིང་ནག་པོ་ཞིག་འཁྱེར་ནས་བརྗེ་པོ་ཆེན་པོ་ཞིག་བསྡད་བསྡད་ན་ཡག་པོ་ཡོང་གི་མ་རེད་བ། དེ་བསམ་བློ་བཏང་དགོས་རེད་བ། ཨ་ནི་ཚོགས་པ་སོ་སོ་ཚོགས་པ་དང་སོ་སོ་ཚོགས་པ་སེམས་ཤུགས་ཡོད་ལབ་རེད། སེམས་ཤུགས་ཡོད་ན་ཚོགས་པ་ལ་སེམས་ཤུགས་འཁྱེར་དགོས་རེད། སེམས་ཤུགས་དེ་བེད་སྤྱོད་ཡག་པོ་ཅིག་བཏང་འདུག་བྱེད་དགོས་རེད་བ། ཨ་ནི་དེ་ད་ལྟ་དེ་འདྲའི་འདྲ་བོ་བྱས་ན་སེམས་ཤུགས་མི་སེམས་ཤུགས་ཨ་པ་ཡོད་ན་ཕན་ཐོགས་ཀྱི་མ་རེད། བསྟན་པ་བཤིག་དགོས་རེད། བསྟན་པ་བསྣུབ་དགོས་རེད། དེ་བསམ་བློ་བཏང་དགོས་རེད། འོ་འདི་ཅིག་ལབ་འདོད་བྱུང་སོང་། ལྷན་རྒྱས་ཚང་མ་ལ་ཨ་ནི་དགོངས་འགལ་མེད་པ་ཞུ། སྐད་ཆ་འགྲིག་མ་སོང་ན་དགོངས་དག་ཞུ་ཡ་ཡིན།